བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དེ་བཞིན་ཕྱི་ལོ་1981་ལོར་གསར་འཛུགས་གནང་བ་ཞིག་རེད། ད་གཙོ་བོ་འཕྲོད་བསྟེན་ལྷན་ཁང་གི་དམིགས་ཡུལ་དེ་ཐོག་མ་ནས་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་བཙན་བྱོལ་བོད་མི་སླེབས་བསྡད་མཁན་འདི་གའི་ཅིག་འཕྲོད་བསྟེན་གྱི་ནད་རིམས་སྨན་བཅོས་བྱེད་ཡ་དང་། ཨ་ནི་སྔོན་འགོག་བྱེད་ཡ། སྔོན་འགོག་ལ་དཔག་པའི་ཅིག་སྔོན་འགོག་གི་ལམ་སྟོན་དང་སློབ་གསོ་དང་། དེ་འདྲ་བྱེད་ཡ་དང་། ཨ་ནི་ཅིག་ས་གནས་ཁག་ལ་ཡ་སྨན་ཁང་འཕྲོད་བསྟེན་སྨན་ཁང་དང་ཡན་ལག་དེ་གའི་བཙུགས་བྱས་ནས། ཨ་ནི་ཡན་ལག་དེ་གའི་གི་འགན་འཁྱེར་བྱས་ནས་ས་གནས་ས་ཁུལ་ལ་བོད་པ་ག་ཚོད་ཡོད་པ་དེ་གའི་གི་འཕྲོད་བསྟེན་ལྟ་སྐྱོང་བྱེད་ཡ། འདུག་སེ་བྱས་ནས་དམིགས་ཡུལ་གཙོ་བོ་གཉིས་བཟུང་བའི་ཐོག་ལ་ཡ། ཨ་ནི་ད་ཐོག་མའི་འགོ་ཚུགས་སྟངས་བྱས་ད་ལྟ་བར་དུ་ད་ལས་ཀ་འདུག་སེ་བྱས་ནས་ཡོང་བསྡད་ཡོད་རེད། ད་ལྟའི་ཆར་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སུ་དེང་རབས་ཀྱི་ཚན་རིག་ལ་གཞི་བཅོལ་བའི་ཐོག་ནས་གཞི་རིམ་བརྟག་དཔྱད་དང་སྨན་བཅོས། ནད་གསོ་ཁང་བཅས་ཀྱི་མཐུན་རྐྱེན་ཚང་བའི་བོད་གཞུང་བདེ་ལེགས་སྨན་ཁང་དང་། ཁྱབ་ཁོངས་བོད་མིའི་གཞིས་སྒར་ཁག་ནང་ཕྱི་ལུགས་སྨན་ཁང་ཆེ་བ་བདུན་དང་འབྲིང་བ་ལྔ། དེ་མིན་རྒྱ་གར་དང་བལ་ཡུལ་ནང་གཞི་རིམ་སྨན་ཁང་31་བཅས་ཡོད་པ་རེད། ད་དེ་གའི་གི་འཛིན་སྐྱོང་སྤེལ་གསུམ་འདི་རྩ་བའི་ད་འཕྲོད་བསྟེན་སྨན་ཁང་ཆེ་འདི་གའི་དང་འབྲིང་འདི་གའི་ད་འགན་འཛིན་དང་སྨན་པའི་ངོས་ནས་ཡ་འཆར་གཞི་ཕུལ། དེ་ནས་འཛིན་སྐྱོང་གི་ད་ཞིབ་འཇུག་ཞུས། དགོས་མཁོ་དང་དེ་ག་ནང་བཞིན་ཅིག་ཁང་པ་བཟོ་སྐྲུན་རེད། དེ་ག་ནང་བཞིན་དེ་གའི་དེའི་འཆར་གཞི་དེ་གའི་དེའི་འགྲོ་སྟངས་གཅིག་རེད། དེ་ག་ནང་བཞིན་ད་ཡང་ཅིག་སྨན་གྱི་དགོས་མཁོ་དང་དེ་གའི་དེ་ང་ཚོ་དེ་ལ་ཡང་Optimum Service Model ལབ་ཡ་ཅིག་ད་སྨན་ཁང་ཚང་མ་སྤུས་དག་ཏུ་དང་ཚད་ལྡན་ཆེ་རུ་དང་། རང་ཁ་རང་གསོ་ཐུབ་པ་དང་བཟོ་ཡག་གི་ཆེད་དུ་ད་ལས་འཆར་ཚང་མ་དབུས་ནས་ཡ་དེ་ནི་ག་རེ་ཟེར་དགོས་རེད། ཁོ་རང་ཚོ་འཆར་གཞི་ཕུལ་བ་ནང་བཞིན་འཆར་གཞི་ག་ཚོད་ཀྱི་ཚད་ལྡན་འདུག་མི་འདུག་ལྟ་རྟོག་བྱེད་ཡ་དང་། དེ་གའི་དེ་འཛིན་སྐྱོང་གི་ངོས་ནས་ཡ་ད་སྨན་ཁང་50་ཐམ་པ་འདི་ལ་ཡ་གཟིགས་རྟོག་འདུག་སེ་བྱས་བྱས་གནང་བསྡད་ཡོད་རེད། ཡང་རང་རེའི་བོད་མིའི་སྤྱི་ཚོགས་ནང་དབང་པོ་སྐྱོན་ཅན་རྣམས་ཀྱི་ཆེད་དམིགས་བསལ་སློབ་གྲྭ་ཞིག་ཀྱང་བཙུགས་གནང་ཡོད་པ་རེད། ལྟེ་བ་མངོན་དགའ་སློབ་གྲྭ་འདིའི་ཐོག་མའི་གི་ད་སྐྱབས་མགོན་རིན་པོ་ཆེ་བཀའ་འདྲིའི་ཐོག་ལ་ཡ་ཅིག་དབང་པོ་སྐྱོན་ཅན་འདི་གའི་དེ་སྤུ་གུ་འདི་གའི་དེ་ལ་ཅིག་དབང་པོ་སྐྱོན་ཅན་ལ་དཔག་པའི་ཡང་སློབ་སྦྱོང་སྤྲད་ཡ་དེ་གའི་དེ་བྱས་བྱས་ནས། ཨ་ནི་ད་ལྟའི་ཆ་ལ་དེ་འདྲའི་གི་ད་སྤུ་གུ་ཟེར་ན་འགྲིག་མི་འདུག་ཁ་ཤས་ལོ་ཕལ་ཆེར་30་སོ་གྲངས་སླེབས་འདྲ་བ་དེ་འདྲའི་དེ་ནང་ལ་ཡོད་རེད། བྱས་བྱས་ནས་ད་མི་གྲངས་50་ཅིག་ཡོད་རེད། མི་གྲངས་50་ཐམ་པ་ལ་ཡ་ད་ལས་བྱེད་38་ཅིག་ཡོད་རེད། བྱས་ཙང་ད་དེའི་ནང་ལོགས་ལ་ཁ་ཤས་ད་ལག་ཤེས་བསླབ་དགོས་ཡ་དང་། ད་དེ་ནས་ཕར་རི་མོ་བསླབ་དགོས་ཡ་དང་། ད་ཅིག་སློབ་སྦྱོང་རང་བསླབ་དགོས་ཡ་འདུག་སེ་ཆགས་བསྡད་རེད། ད་དེ་གའི་དེ་རྩ་བའི་འཕྲོད་བསྟེན་ལས་ཁུངས་ངོས་ནས་ཡ་ད་ཕ་གིའི་འགན་འཛིན་ཅིག་བཙུགས་བྱས་ཡོད་རེད། དེ་ག་ནང་བཞིན་སློབ་སྤྱི་ཡོད་རེད། དེ་ག་ནང་བཞིན་ཨ་ནི་ཅིག་གི་ཁོ་ཅིག་ཆེད་སྦྱོང་སྨན་པ་དང་ཚང་མ་ཡོད་དུས། ཁོ་རང་ཚོའི་ངོས་ནས་ད་དགོས་མཁོ་ལ་དཔག་པའི་ཅིག་གི་དབང་པོ་ཐང་ཐང་མེད་པ་ལ་དཔག་པའི་དགོས་མཁོ་ག་རེ་འདུག་དེ་གའི་དེ་ད་ལོ་རེ་ལོ་རེ་སྔོན་རྩིས་སྔོན་ལ་ཡ་འཆར་གཞི་ཕུལ་བྱས་ནས། ཨ་ནི་དེ་ནས་ད་དགོས་ལབ་པ་ཙམ་མ་ཡིན་པ་ད་དངོས་ཡོད་གནས་ཚུལ་དགོས་མཁོ་འདུག་མི་འདུག་དེ་གའི་དེ་ཞིབ་འཇུག་ཞུས་བྱས་ནས། ཨ་ནི་འཆར་གཞི་མར་བཏང་བྱས་ནས་འདུག་སེ་བྱས་ནས་ད་ད་ལྟ་བར་དུ་འཛིན་སྐྱོང་འདུག་སེ་བྱས་བྱས་གནང་བསྡད་ཤག་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སྨན་ཁང་ཁག་གི་བརྒྱུད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཊི་བི་དང་མཆིན་པའི་གཉན་ཚད། གཉན་ནད་རེག་དུག HIV ཨེ་ཌི་སི་སོགས་འགོས་ནད་དང་འགོས་ནད་མ་ཡིན་པའི་ནད་གཞི་ཁག་སྔོན་འགོག་ཐོག་སློབ་གསོ་སྤེལ་རྒྱུ་དང་། གཞིས་མི་མང་ཚོགས་ཀྱི་འཐུང་ཆུ་དང་གཙང་འཕྲོད་ཡར་རྒྱས་གཏོང་རྒྱུ། བོད་ནས་ཕྱིས་སུ་འབྱོར་མཁན་ཆབ་སྲིད་བཙོན་ཟུར་ཚོས་གཙོས་ཉམ་ཐག་ནད་གཅོང་ཚོར་དམིགས་བསལ་སྨན་བཅོས་དང་གཟིགས་རྟོག་དེ་བཞིན་བོད་མི་མང་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་དང་སྨན་བཅོས་སོགས་ཀྱི་མཐུན་རྐྱེན་སྦྱོར་སྤྲོད་བྱ་རྒྱུ། དེ་འབྲེལ་མ་དང་བྱིས་པའི་ལས་གཞི་དང་སྨན་བཅོས་ལྟ་སྐྱོང་ལས་གཞི། འཕྲོད་བསྟེན་གྲངས་ཐོའི་ལས་གཞི། སྐོར་སྐྱོད་འཕྲོད་བསྟེན་ལས་གཞི་སོགས་མང་དག་ཞིག་སྤེལ་དང་སྤེལ་བཞིན་པ་རེད། ང་ཚོ་དེ་ད་ལས་གཞི་མཆིན་པའི་གཉན་ཚད་Hepatitis B སྔོན་འགོག་བྱེད་ཡ་དེ་ད་ཅིག་གྲྭ་ཚང་ཁག་རེད། བཙུན་དགོན་ཁག་རེད། དེ་ག་ནང་བཞིན་བོད་མི་ད་བཙན་བྱོལ་བ་ཚང་མ་ལ་ཡ་མཆིན་པའི་གི་གཉན་ཚད་དེ་བོད་པའི་སྤྱི་ཚོགས་ནང་ལ་ཚད་མཐོན་པོ་རེད། ད་གྲངས་ཀ་མཐོན་པོ། ད་ཡིན་ན་ཡང་ད་རིང་སང་ཉིན་ད་སྨན་བཅོས་ཀྱི་མཐུན་རྐྱེན་ཡག་ཏུ་ཡག་ཏུ་འགྲོ་གི་ཡོད་དུས། མཆིན་པའི་གཉན་ཚད་བརྟག་དཔྱད་བྱས། བརྟག་དཔྱད་བྱས་ཚར་བའི་རྗེས་ལ་ད་ཐོན་པ་དང་ཨ་ནི་སྨན་བཅོས་བྱེད་ཡག་གི། འདི་ཡང་ད་ཟུང་འབྲེལ་གྱི་ཐོག་ནས་ཅིག་གི་ཕྱི་ལུགས་དང་ང་རང་ཚོ་གསོ་བ་རིག་པ་ཟུང་འབྲེལ་གྱི་ཐོག་ལ་ཨ་ནི་ཅིག་གི་ནུས་པ་འདོན་ཐུབ་ཡ་བྱས་བྱས་ནས། དེའི་ལས་གཞི་དེ་གལ་ཆེན་པོ་ཞེ་པོ་རེད། དེ་ག་ནང་བཞིན་སྨན་བཅོས་ལྟ་སྐྱོང་དེ་ད་རྩ་བའི་གལ་ཆེན་པོ་ཞེ་པོ་ཅིག་ང་རང་ཚང་མས་བརྩི་གི་ཡོད་རེད། མ་འོངས་པ་ལ་ཡང་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡག་གི་སྐོར་གཞི་རྐྱེན་ཅིག་གྲུབ་བསྡད་ཀྱི་ཡོད་དུས། དེ་ཡང་ང་ཚོ་གི་ད་ལས་གཞི་གལ་ཆེ་ཅིག་རེད། དེ་ག་ནང་བཞིན་ད་ཅིག་གི་འཕྲོད་བསྟེན་གྱི་སློབ་གསོ་བྱེད་ཡ་དང་། ཅིག་མང་ཚོགས་ཀྱི་ལ་ཕྱིན། སློབ་གྲྭའི་སྤུ་གུ་དང་དགོན་སྡེ་དང་བཙུན་དགོན་དང་དེ་གའི་ལ་ཕྱིན་བྱས་ནས་ཨ་ནི་ཟས་བསྟེན་ཕྱོགས། ཨ་ནི་ཅིག་གི་ནད་རིགས་སྔོན་འགོག་བྱེད་ཕྱོགས། འཕྲོད་བསྟེན་བསྟེན་ཕྱོགས། དེ་གས་དེ་ཡང་ད་ལས་གཞི་གལ་ཆེ་ཅིག་རེད། ག་རེ་ཟེར་ན་ན་ཚ་དེ་མ་སླེབས་སྔོན་ལ་ཡང་སྔོན་འགོག་བྱེད་ཐུབ་ཡ་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་རེད་ལ། ཨ་ནི་འཕྲོད་བསྟེན་གྱི་དམིགས་ཡུལ་སྔོན་འགོག་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། ད་རིང་སང་ཉིན་ད་སྔོན་འགོག་དེ་སྒང་ལ་ཡ་ཆང་མགྲོན་ཆེན་པོ་ཞིག་བཏང་རྗེས་ནས་ཨ་ནི་མང་ཚོགས་ལ་ཡ་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཆགས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་ཊི་བི། ད་ང་ཚོ་དེ་ལ་ཊི་བི་གི་ལས་གཞི་རྒྱ་གར་གཞུང་གི་Global Funds བྱས་ཙང་རྒྱ་གར་གཞུང་གི་མཉམ་དུ་ང་ཚོ་ད་ལས་ཀ་ཅིག་བྱས་བསྡད་ཡོད་རེད། དེ་ག་ནང་བཞིན་བདེ་ལེགས་སྨན་ཁང་གི་ངོས་ནས་ཨ་ནི་ཡང་Zero TB བྱས་ཙང་ད་གང་ལྟར་བོད་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་2025་ནས་35་བར་དུ་ལ་ཊི་བི་ཟེར་ཡ་དེ་རྐང་གཅིག་མེད་པ་བཟོ་ཡ་དམིགས་ཡུལ་དེ་བསམ་བྱས་ནས་ད་ཡང་དེའི་ལས་གཞི་དེ་གོ་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་དེ་ག་ནང་བཞིན་མངོན་དགའ་སློབ་གྲྭའི་ལས་གཞི་དེ་ད་སྤྱི་ཚོགས་དང་བསྟུན་པའི་ཐོག་ནས་ཁོ་ལས་ཀ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཡང་ད་རིང་སང་ཉིན་སྤྱི་ཚོགས་ཀྱི་ནང་ལོགས་ལ་སེམས་ཁམས་ཀྱི་དཀའ་ངལ་ཡོད་མཁན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་དུས། ཁོ་སེམས་ཁམས་འདི་གི་དེ་ལམ་སང་ཅིག་ཁབ་བརྒྱབ་སྨན་བཅོས་བྱས་ཅིག་བྱས་ཏེ་གས་མ་ཁོ་འཆར་གཞི་བསྒྲིགས་བྱས་ནས་ཨ་ནི་ད་སོ་སོའི་ཁམས་དང་མོས་པ་མཐུན་པའི་སྨན་བཅོས་བྱེད་དགོས་ཡ་ཡིན་དུས། དེ་གས་དེ་ལ་ཡ་ད་ག་འདྲས་འདུག་ཟེར་བྱས་ནས་ད་འཕྲོད་བསྟེན་ལས་ཁང་ངོས་ནས་སེམས་ཁམས་དེ་ཡང་ལས་གཞི་ད་མ་འོངས་པ་ལ་ག་ར་གང་འཚམ་གྱི་རྒྱ་ཆེན་པོ་ཅིག་ད་ཅིག་ཆགས་འགྲོ་ཡ་ཅིག་ཆགས་བསྡད་ཡོད་ཟེར་བྱས། ཨ་ནི་དེ་ག་ནང་བཞིན་ད་ནི་HIV དེ་གའི་དེ་ཡང་ད་ཁོ་རྒྱལ་ཁབ་ཚང་མ་ལ་ཡོད་པ་ནང་བཞིན་ང་ཚོའི་སྤྱི་ཚོགས་ནང་ལ་གྲངས་ཀ་མང་ཉུང་ལ་མ་ལྟོས་ཏིས་ཏིས་ཡོད་བསྡད་པ་དེ་གའི་དེ་ལ་སྨན་བཅོས་མཐུན་རྐྱེན་སྦྱར་ཡ་རེད། ཨ་ནི་དེ་ག་ནང་བཞིན་ཅིག་སློབ་གསོ་རྒྱག་ཡ་རེད། དེ་གའི་དེ་རོགས་པ་བྱེད་ཡ་རེད། དེ་གའི་དེ་ད་ཡང་ཁོ་ལས་གཞི་གལ་ཆེ་ཅིག་ནང་ལོགས་མདོར་བསྡུས་ནས་ཞུས་འདྲ་བྱས་ན་ད་འཕྲོད་བསྟེན་ལས་ཁུངས་ཀྱི་སྔོན་འགོག་གི་ལས་གཞི་དེ་གལ་ཆེ་ཤོས་བྱས། ཨ་ནི་སྔོན་འགོག་མ་ཐུབ་པའི་རིགས་དེ་གའི་དེ་ད་ཊི་བི་དང་དེ་གའི་དེ་ན་ཚར་མཁན་དེ་གའི་དེ་ད་ཊི་བི་སྲིང་དྲག་བཏང་། ཊི་བི་སྲིང་དྲག་བཏང་ནས་ཁྱབ་གདལ་མ་འགྲོ་ཡ་བྱས། ཁྱབ་གདལ་མ་འགྲོ་ནས་སྤྱི་ཚོགས་ནང་ལ་གཙང་སེལ་བཏང་བྱས་ནས་མ་འོངས་པ་ལ་ཡ་ཊི་བི་ཟེར་ཡ་དང་ཧེ་པ་ཊའི་ཊིས་བི་ལབ་ཡ་དང་དེ་གའི་དེ་ན་ཚ་མེད་པ་བཟོ་ཡ་གི་ད་དམིགས་ཡུལ་དེ་བསམ་བྱས་ནས་ད་ལས་ཀ་བྱེད་བསྡད་ཡོད་རེད་ཞུ་ཡ་ཡིན། འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་གལ་ཆེ་བ་ཁག་ལག་བསྟར་འཐུས་ཚང་ཡོང་ཐབས་སུ་ཚན་པ་དྲུག་ཡོད་པ་དང་། དེ་དག་ནི་འཛིན་སྐྱོང་དང་རྩིས་ཁང་། བདེ་དོན་སྡེ་ཚན། སྤྱི་ཚོགས་འཕྲོད་བསྟེན། ནད་རིགས་སྔོན་འགོག་འཆར་འགོད་བཅས་ཡིན་པ་རེད། འཛིན་སྐྱོང་གི་ཚན་པ་འདྲ་བོ་བྱས་ན་ཁོ་རང་ཚོ་ལ་དཔག་པའི་ཅིག་གི་སྨན་ཁང་ཁག་ད་ང་ཚོ་མང་པོ་ཞིག་ཡོད་རེད་པ། དེ་གའི་ཅིག་གི་ད་ཕ་མ་ཡིག་འབྲེལ་བྱེད་ཡ་དང་ལམ་སྟོན་བྱེད་ཡ་དང་དེ་གའི་དེ་གཅིག་བྱས། ཨ་ནི་དེ་ག་ནང་བཞིན་ཅིག་གི་མངོན་དགའ་སློབ་གྲྭ་ཅིག་ཡོད་རེད། དེ་གའི་གི་འཛིན་སྐྱོང་སྤེལ་གསུམ་གྱི་ཨ་ནི་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ཕ་ནས་ཡ་བདེ་སྡུག་ཞུ་མཁན་དེ་གའི་དེ་ལ་ཡ་ཅིག་ལན་འདེབས་བྱེད་ཡ་དང་དེ་གའི་དེ་འཛིན་སྐྱོང་གི་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ཅིག་གསོ་བ་རིག་པའི་ལྷན་ཚོགས་ཅིག་ཡོད་རེད། གསོ་བ་རིག་པའི་ལྷན་ཚོགས་དང་མཉམ་དུ་ཨ་ནི་ཕྱག་ལས་ག་རེ་གནང་དགོས་ཀྱི་ཡོད་ན་ཅིག་ཁོ་རང་ཚོ་གི་འོས་བསྡུ་ཁོ་རང་ཚོའི་དེབ་སྐྱེལ་ཚོགས་པ་བྱེད་འདོད་ཅིག་འོས་བསྡུ་བྱེད་ཡ་དང་ལས་རིམ་མང་པོ་ཞིག་ཡོད་རེད། ད་དེ་གའི་དེ་ལས་རིམ་དེ་ལ་ཡང་ཅིག་རམ་འདེགས་བྱེད་མཁན་དེ་འཛིན་སྐྱོང་ངོས་ནས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ཨ་ནི་ཅིག་གི་ང་ཚོ་ཆབ་སྲིད་བཙོན་པ་དེ་གའི་དེ་རིགས་དེ་བདེ་སྲུང་ལས་ཁུངས་ཀྱི་རྒྱབ་གཉེར་ཞིག་གནང་བྱས་ནས་ཨ་ནི་ང་ཚོས་དེ་ནས་ཡ་ཆབ་སྲིད་བཙོན་པ་ཚོ་ལ་ཡ་ཅིག་ཟས་དོད་ཕུལ་དགོས་ཡ། ཨ་ནི་དེ་ག་ནང་བཞིན་ཅིག་གི་ག་རེ་ཟེར་དགོས་རེད། སྨན་བཅོས་ལྟ་སྐྱོང་བྱེད་དགོས་ཡ་དེ་གའི་དེ་ཅིག་ཡང་འཛིན་སྐྱོང་སྡེ་ཚན་ངོས་ནས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་ཅིག་གི་མཛེ་ནད་པ། ད་མང་པོ་དེ་ཞེ་དྲག་ཡོད་མ་རེད། ད་སྔོན་མའི་རྩིས་བྱས་ན་ད་རིང་སང་ཉིན་ད་མཛེ་ནད་པ་རྐང་གསུམ་བཞི་འདྲ་བོ་ཅིག་མ་གཏོགས་ཡོད་མ་རེད། ཨ་ནི་དེ་གའི་དེ་ལ་ཡ་ཅིག་འཚོ་སྣོན་དང་ཨ་ནི་ཅིག་གི་སྨན་བཅོས་འདི་ད་པ་ལམ་པུར་རྒྱ་གར་གཞུང་མཛེ་སྨན་ཁང་ནས་ཁོ་སྨན་བཅོས་རིན་མེད་ཡིན་པ་སོང་ཙང་ད་དེ་གའི་ལ་ཡ་ཅིག་ཟས་དོད་ཕུལ་དགོས་ཡ་ད་དེ་གའི་དེ་འཛིན་སྐྱོང་ངོས་ནས་གནང་བསྡད་ཡོད་རེད། རྩིས་ཁང་གི་ལས་ཀ་འདི་ད་སྨན་ཁང་ཁག་གི་རྒྱུན་གྲོན་དང་སྔོན་རྩིས་དང་ཨ་ནི་ཅིག་གི་འཆར་གཞི་ལས་འཆར་འདི་གའི་དེ་སྔོན་རྩིས་འགྲོ་སོང་བཏང་ཡ་ད་ཁོ་རྩིས་ཁང་གི་སྡེ་ཚན་དེ་གི་བྱེད་བསྡད་ཡོད་རེད། ད་སྡེ་ཚན་གསུམ་པ་དེ་ང་ཚོའི་བདེ་དོན་སྡེ་ཚན་ཟེར་བྱས་ཅིག་གསུངས་བསྡད་ཡོད་རེད། ད་འདི་སྨན་བཅོས་ལྟ་སྐྱོང་རེད། ད་སྨན་བཅོས་ལྟ་སྐྱོང་དེ་ད་ལྟའི་ཆ་ལ་ད་དེ་ཅིག་གི་ད་ལོ་འདྲ་བོ་བྱས་ན་ཚོགས་མི་27000་ལྷག་ཅིག་གིས་ཨ་ནི་ཅིག་སྨན་བཅོས་ལྟ་སྐྱོང་བྱེད་ཡ་དང་ཚོགས་དངུལ་ཡར་བསྡུ་ཡ་དང་ཡང་ནད་པ་ཚོ་གི་ཚུར་ཅིག་སྨན་ཡོན་མར་སྤྲད་དགོས་ཡ་དང་འདི་གའི་དེ་ཆ་ཚང་འདྲ་བོ་ཅིག་བདེ་དོན་སྡེ་ཚན་བྱེད་བསྡད་ཡོད་རེད། ཨ་ནི་འདི་ག་ནང་བཞིན་ཅིག་གི་སྤྱི་ཚོགས་འཕྲོད་བསྟེན་ཟེར་བྱས་ད་དེ་ནི་ཕ་ཨ་ནི་ད་ལས་རིགས་མང་པོ་ཞེ་པོ་ཅིག་ཡོད་རེད། ཧེ་པ་ཊའི་ཊིས་བི་བརྟག་དཔྱད་བྱེད་ཡ་དང་བརྟག་དཔྱད་བྱས་ཚར་བའི་རྗེས་ལ་ཡ་ཅིག་དེ་གའི་དེ་སྔོན་འགོག་བྱེད་ཡ་གི་ཆེད་དུ་ཨ་ནི་ཅིག་སྨན་བཅོས་བྱེད་དགོས་ཡ་དང་དེ་གའི་དེ་ཅིག་ཨ་ནི་དེ་ནས་ཧིས་བྱས་བྱས་ནས་Health Information Data བྱས་བྱས་ནས་ད་ཡང་ཌེ་ཊ་དེ་གའི་དེ་ཀ་ལེག་ཤན་བྱེད་ཡ་འཕྲོད་བསྟེན་ཉིན་རེ་ཉིན་རེ་ད་ཅིག་སྨན་བཅོས་དང་དེ་གའི་དེ་ན་ཚ་བོད་པའི་སྤྱི་ཚོགས་ནང་ལ་ག་རེ་མང་ང་འདུག་དེ་གའི་དེ་ཅིག་གྲངས་ཐོ་བསྡུ་ཡ་དེ་གའི་དེ་ཨ་ནི་ད་ལྟ་ང་ཚོའི་སྤྱི་ཚོགས་འཕྲོད་བསྟེན་ངོས་ནས་བྱེད་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་བྱས་གཞིས་ཆགས་དང་སློབ་གྲྭ་དང་དགོན་སྡེ་ཁག་གི་ནང་ལོགས་ལ་འཕྲོད་བསྟེན་གྱི་སློབ་གསོ་ཅིག་ནད་རིགས་སྔོན་འགོག་དང་ ཨ་ནི་ཅིག་ཟས་རིགས་བསྟེན་ཕྱོགས་དང་དེ་ཚོ་སློབ་གསོ་བྱེད་ཡ་དེ་གི་དེ་ཁོ་རང་ཚོ་གནང་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་སྦྱོང་བརྡར་མང་པོ་ཞེ་པོ་ཅིག་ནར་སི་ཚོ་ལ་རེད། དེ་ག་ནང་བཞིན་སློབ་གྲྭའི་སྤུ་གུ་ཚོ་ལ་རེད། དེ་ག་ནང་བཞིན་སློབ་གྲྭའི་རྒན་ལགས་རྣམ་པ་ཚོ་ལ་རེད། ཨ་ནི་ཟབ་སྦྱོང་མང་པོ་ཞེ་པོ་ཅིག་ཁོ་རང་ཚོ་རྣམ་པས་ད་ལྟ་སྤྱི་ཚོགས་བདེ་དོན་ངོས་འདུག་བྱས་བསྡད་ཡོད། འདི་ནང་བཞིན་མིག་བྱས་ད་ཁ་སོ་དེ་གའི་གི་འཕྲོད་བསྟེན་དེ་ཁོ་རང་ཚོ་སྟོན་གྱི་རེད། ད་ལྟ་འདི་ནང་ནས་ཡང་ནད་རིགས་སྔོན་འགོག་སྡེ་ཚན་བྱས། འདི་ནང་ལོགས་ལ་ཊི་བི། ཨ་ནི་ཅིག་མ་དང་བྱིས་པ་ཟེར་མཁན་སོགས་འགྲོ་ཡང་ཁོ་རང་ལ་དཔག་པའི་ལས་འཆར་དཔེ་མང་པོ་ཞིག་ཡོད་རེད། མཐའ་མ་དེ་འཆར་ལྡན་རེད། འཆར་གཞི་སྡེ་ཚན་དེ་གི་ད་ཡོངས་ཁྱབ་ལོ་གཅིག་གི་ནང་ལོགས་ལ་འཕྲོད་བསྟེན་ཡན་ལག་དང་འཕྲོད་བསྟེན་ལས་ཁུངས་ཨ་མ། ཨ་ནི་སྤྱི་ཚོགས་ལ་ཡང་འཕྲོད་བསྟེན་དང་འབྲེལ་བའི་གི་ལས་འཆར་ཆ་ཚང་བཟོ་ཡ་དེ་བྱས་ཅིང་སྡེ་ཚན་དྲུག་འདུག་སེ་བྱས་ཅིང་སོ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 ་ལས་བགོས་ནང་འགྲོ་དེ་རེད། དེ་སྔ་ཡིན་ན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་འཕྲོད་བསྟེན་ཐོག་འཕྲད་པའི་དཀའ་ངལ་གཙོ་ཆེ་བ་ཟས་བཅུད་མ་འདང་བའི་རྐྱེན་གྱིས་ཡོང་གི་ཡོད་པ་རེད། འོན་ཀྱང་། དེང་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ནད་རིགས་ཕལ་ཆེ་བ་ཟས་བཅུད་བསྟེན་སྟངས་ནོར་བའི་རྐྱེན་གྱིས་ཡོང་གི་ཡོད་པ་རེད་འདུག། ད་སྔོན་མ་ཡིན་ན་ན་ཚ་ཊི་བི་ཟེར་ཡ་སོ་འདྲ་པོ་དང་མལ་ནུ་ཊི་ཤན་དེ་འདྲའི་གི་ཨ་ནི་ཁོ་གཅིག་རེད། ད་ད་རིང་སང་ཉིན་ཡང་དེ་ཟས་རིགས་དེ་སྦས་དྲགས་པ་དང་དེའི་ནང་ལ་ཁྲོམ་གི་ནང་ལོགས་ལ་ཡ་ཟ་མ་དགོས་གི་རིགས་དང་ཟ་མི་ལོས་པའི་རིགས་དེ་འདྲའི་གི་གཅིག་གི་ཟས་ཀྱི་རིགས་མང་པོ་ཞེ་པོ་ཅིག་ཤོག་གུ་ལ་ཐུམ་བརྒྱབ་ཅིག་སླེབས་ཡོང་གི་ཡོད་དུས་དེ་གའི་ཟས་པའི་ཉེར་ལེན་ལ་ལྟ་ནས་ཡང་རྒྱགས་པ་ཞེ་པོ་ཅིག་ཨོ་བེ་སི་ཊི་ལབ་ཀྱི་རེད་པ། རྒྱགས་པ་ཞེ་པོ་ཆགས་པའི་ཡང་དཀའ་ངལ་ཞིག་ཨ་ནི་དེ་ག་ནང་བཞིན་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་མ་བདེ་བ་སྔོན་མ་འདྲ་བོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ད་ད་རིང་སང་ཉིན་མངོན་གསལ་དོད་དུ་ཕྱིན་རྗེས་ནས་སེམས་ཁམས་མ་བདེ་བ་འགྲོ་ཡ་མང་པོ་དང་། ཨ་ནི་དེ་ག་ནང་བཞིན་ལོ་གཞོན་པའི་ནང་ལོགས་ལ་ཡ་ད་སྨྱོ་རྫས་ངན་གོམས་བྱེད་སྟངས་སྔོན་མའི་དང་བསྡུར་ན་ད་རིང་སང་ཉིན་འཕྲོད་བསྟེན་ག་ལ་གང་འཚམ་ཡར་རྒྱས་འགྲོ་བསྡད་རེད། ཡིན་ན་སྔོན་མ་དང་བསྡུར་ན་ཡང་ད་རིང་སང་ཉིན་ཕྱི་ཡི་གི་རྐྱེན་ལ་བརྟེན་ནས་སྤྱི་ཚོགས་ནང་ལ་ཏན་ཏན་དཀའ་ངལ་དེ་འཕྲད་བསྡད་ཡ་ཞིག་ཞུ་ཡ་ཡིན།